ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཉེ་ཆར་ན་རྒྱ་ནག་གུང་ཁྲན་ཏང་གི་ད་ཞི་ཅིན་ཕིང་གི་དབང་ཤུགས་ཇེ་བརྟན་དང་ཅིག་ད་ཁོ་ལ་ཅིག་རྒྱལ་ཁབ་ནང་ནས་གུས་བརྩི་ཐེབས་ཡ་གི་ཆེད་དུ་ལོ་རྒྱུས་རང་བཞིན་ལྡན་པའི་གྲོས་ཆོད་ཅིག་བཞག་ཡོད་པ་རེད། གྲོས་ཆོད་དེའི་སྐོར་ལ་ཡིན་ན་ཅིག་རྒྱལ་སྤྱིའི་སྒང་ནས་ཡིན་ན་རེད། ཨ་ནི་རྒྱ་ནག་གི་ནང་ལོགས་ཡིན་ན་རེད། ཅིག་འགྲོ་བ་མིའི་ཐོབ་ཐང་ཚོགས་པ་མང་པོ་ཅིག་གིས་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་རེད། དེ་རིང་ང་ཚོ་ལེ་ཚན་འདིའི་ནང་ལ་བོད་དང་རྒྱ་ནག་གི་གནད་དོན་སྐོར་ལ་ཉམས་ཞིབ་གནང་མཁན་ཀུན་དགའ་བཀྲ་ཤིས་ལགས་དང་མཉམ་དུ་ཨ་ནི་རྒྱ་ནག་གུང་ཁྲན་ཏང་གི་ལོ་རྒྱུས་རང་བཞིན་ལྡན་པའི་གྲོས་ཆོད་དེའི་སྐོར་ལ་གླེང་མོལ་བྱེད་ཀྱི་ཡིན། ཨ་ནི་དེ་རིང་ཀུན་དགའ་ལགས་དྲ་ལམ་བརྒྱུད་ནས་ང་ཚོ་ལས་རིམ་འདི་ནང་ཕེབས་པ་ལ་ཐུགས་རྗེ་ཆེ། ཨོ་བཀྲ་ཤིས་བདེ་ལེགས་དཔལ་ལྡན་ལགས། གོ་སྐབས་གནང་ཐུགས་རྗེ་གནང་། ཨོ་བཀྲ་ཤིས་བདེ་ལེགས་ཀུན་དགའ་ལགས། ད་ད་ལྟ་ཞི་ཅིན་ཕིང་གིས་དབུ་ཁྲིད་པའི་རྒྱ་ནག་གུང་ཁྲན་ཏང་གི་ཅིག་ཏང་གི་ལོ་100གི་འབད་འབུངས་ཀྱི་གྲུབ་འབྲས་གལ་ཆེན་དང་ལོ་རྒྱུས་ཀྱི་ཉམས་མྱོང་སྐོར་གྱི་ཏང་ཀྲུང་དབྱང་གི་གྲོས་ཆོད་ཟེར་བ་ཅིག་བཞག་ཡོད་པ་རེད། འདི་ལ་ཅིག་རྒྱལ་སྤྱིའི་སྒང་ནས་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་འདུག་ད་ཡིན་པ་ཡིན་ན་ལོ་རྒྱུས་ལ་ཕྱིར་ལྟ་ཞིག་བྱེད་དུས་སྒང་ལ་ཨ་ནི་ཕྱི་ལོ་1945ལོ་ཡང་རྒྱ་ནག་གུང་ཁྲན་ཏང་གི་ལོ་རྒྱུས་ཀྱི་གནད་དོན་འགའ་ཞིག་གི་སྐོར་ལ་གྲོས་ཆོད་ཟེར་བ་ཅིག་བཞག་ཡོད་པ་རེད། ད་ག་ནང་བཞིན་གྱི་ཕྱི་ལོ་1981ལོ་ད་ཏེང་ཞའོ་ཕིང་གི་སྐབས་དེ་ལ་ནི་རྒྱལ་ཁབ་བཙུགས་ཚུན་གྱི་ཏང་གི་ལོ་རྒྱུས་གནད་དོན་འགའ་ཞིག་གི་གྲོས་ཆོད་ཟེར་ནས་ད་ལོ་རྒྱུས་རང་བཞིན་ལྡན་པའི་གྲོས་ཆོད་གསུམ་བཞག་ཡོད་པ་རེད། ཨ་ནི་རྩ་བའི་ད་ད་ཐེངས་ཀྱི་གྲོས་ཆོད་འདི་ལ་ཅིག་དམིགས་བསལ་ཁྱད་ཆོས་ག་རེ་ཡོད་རེད། ད་འཛམ་བུ་གླིང་གི་དོ་སྣང་བྱེད་དགོས་ག་འདྲ་ཞིག་ནས་ཆགས་རེད། ད་རེས་དོ་སྣང་བྱེད་དགོས་དེ་ག་རེ་རེད་ཟེར་ན་གཙོ་བོ་རུ་དེ་དོན་དག་གཉིས་ཙམ་ཆགས་ཀྱི་ཡོད་རེད། རྒྱུ་མཚན་དེ། དེ་ག་རེ་རེད་ཟེར་ན་ད་ལོ་ད་རྒྱ་ནག་གཞུང་གིས་ཁྱབ་བསྒྲགས་ཤུགས་ཆེན་པོ་བྱས་རྗེས་ལ་ཡ། ད་གུང་ཁྲན་ཏང་རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་100འཁོར་གྱི་ཡོད་ཟེར་ད་དེ་དང་འབྲེལ་བའི་ལས་འགུལ་མང་པོ་ཞིག་སྤེལ་གྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ཏང་གིས་རྒྱ་ནག་དམར་ཤོག་ཚོགས་པའི་ཨ་ནི་ལོ་རྒྱུས་ཐོག་གི་གྲོས་ཆོད་ཟེར་ཡ་དེ་ལོ་100ཐམ་པའི་ནང་ལ་ཐེངས་མ་གཉིས་མིན་ཞིག་བྱུང་ཡོད་མ་རེད། ཐེངས་དང་པོ་དེ་ད་ལྟ་གོང་དུ་གསུངས་སོང་རེད། 45ལོ་ལ་བྱུང་བ་རེད། དེའི་སྐབས་ལ་ཡ་རྒྱ་ནག་འགོ་ཁྲིད་དེ་སུ་རེད་ཟེར་ན་མའོ་ཙེ་ཏུང་རེད། ཐེངས་མ་གཉིས་པ་དེ་81ལོ་དེའི་སྐབས་ལ་རྒྱ་ནག་འགོ་ཁྲིད་དེ་སུ་རེད་ཟེར་ན་ཏེང་ཞའོ་ཕིང་ཆགས་བསྡད་ཡོད་རེད། ད་དེ་ནས་ཧུའུ་ཅིན་ཅང་ཙེ་མིན་སྐབས་ལ་གྲོས་ཆོད་བཞག་ཡོད་མ་རེད། ཧུའུ་ཅིན་ཐའོ་སྐབས་ལ་གྲོས་ཆོད་བཞག་ཡོད་མ་རེད། ད་ད་རེས་ཨ་ནི་ག་རེ་ཟེར་ན་ཞི་ཅིན་ཕིང་སྐབས་ལ་ཡ་ཨ་ལོ་རྒྱུས་ཀྱི་གྲོས་ཆོད་དེ་བཞག་དུས་ཨ་འདི་རང་བཞིན་གྱི་ལོ་རྒྱུས་གྲོས་ཆོད་ཐེངས་གསུམ་པ་ཟེར་བརྩིས་རྗེས་ཨ་ནི་ཚང་མས་དོ་སྣང་བྱེད་དགོས། ག་ཚོད་ལོ་100ཐམ་པའི་ནང་ལ་བྱུང་བའི་གནས་ཚུལ་ཐེངས་མ་གསུམ་པ་རེད། དེ་རེད་པ་གཅིག་ཨ་ནི་གཉིས་པ་དེ་ག་རེ་ཟེར་ན་ད་ད་ལོ་འདིའི་གྲོས་ཆོད་བཞག་ཚར་ནས་ད་དུས་སང་ཨ་ནི་ག་རེ་ཟེར་ན་ཡོང་རྒྱུ་བསྡད་པའི་2022གི་ད་ཟླ་བ་9པ་10པ་11གང་རུང་གཅིག་ལ་ཡ་ཨ་ནི་ཏང་གི་ཚོགས་ཆེན་20དེ་ཚོགས་ཡོང་དུས་ད་འགྲོ་སྟངས་བྱས་པ་ཡིན་ན་ཞི་ཅིན་ཕིང་གི་ལས་ཡུན་དེ་རྫོགས་ཀྱི་ཡོད་རེད། ཞི་ཅིན་ཕིང་གི། ད་ཞི་ཅིན་ཕིང་གི་ལས་ཡུན་དེ་རྫོགས་འགྲོ་དུས་ད་ད་ལྟ་རྒྱ་ནག་ལ་ཡ་དོ་སྣང་བྱེད་མཁན་ཆབ་སྲིད་པ་ཚང་མས་ག་རེ་ཟེར་གྱི་ཡོད་རེད་ཟེར་ན་ཞི་ཅིན་ཕིང་གིས་ད་མུ་མཐུད་བྱས་བྱས་ཨ་ནི་ལས་ཡུན་གཅིག་གམ་ལས་ཡུན་གཉིས་བསྡད་ཀྱི་རེད། ད་འདི་བསྡད་ཡག་ཐོག་ལ་ཡ་འགོག་རྐྱེན་མང་པོ་ཞིག་ཡོད་ཙང་ཨ་ནི་འདི་བསྡད་ཡག་ལམ་ལྷོང་ཡོང་ཡག་ལ་ཡ་ཨ་ནི་ལམ་ཁ་མོ་བཟོ་ནས་བཟོ་ཡག་འདི་ཨ་ནི་ད་རེས་ཀྱི་སྐབས་19པའི་ཀྲུང་དབྱང་ཚང་འཛོམས་གྲོས་ཚོགས་ཐེངས་དྲུག་པའི་ཐོག་ལ་བཞག་པའི་ལོ་རྒྱུས་གྲོས་ཆོད་གསུམ་པ་དེ་རེད་ཟེར་དུས་ད་འདིའི་ནང་ལ་སྐད་ཆ་ག་རེ་བཤད་ཀྱི་ཡོད་རེད། ཨ་ནི་འདིའི་ནང་ལ་ནང་དོན་རྡོག་རྡོག་ག་རེ་འཁོད་ཀྱི་ཡོད་རེད། ཨ་ནི་འདིས་འདས་པའི་ལོ་རྒྱུས་ལ་ཡ་གདེང་འཇོག་བྱས་ཡོད་རེད། དམའ་འབེབས་བྱས་ཡོད་རེད། མའོ་ཙེ་ཏུང་ལ་དགག་པ་བརྒྱབ་ཡོད་རེད་ཡོད་མ་རེད། ཏེང་ཞའོ་ཕིང་ལ་དགག་པ་བརྒྱབ་ཡོད་རེད་ཡོད་མ་རེད། ཡང་མིན་ན་གྲོས་ཆོད་འདི་གཉིས་གཉིས་དང་ད་རེས་ཞི་ཅིན་ཕིང་སྐབས་དང་མ་འདྲ་ག་རེ་ཡོད་རེད་ཅེས་འདི་མང་པོ་ཅིག་དྲི་བ་ཡོང་གི་ཡོད་དུས་ཨ་ནི་ཚོགས་འདུ་མ་ཚོགས་གོང་ལ་ཡ་ད་རེས་འདི་གལ་ཆེན་པོ་དང་དོ་སྣང་ཆེན་པོ་བྱས་འཛམ་བུ་གླིང་ཁྱོན་ནས་བྱེད་དགོས་ཡ་རྒྱུ་མཚན་གཙོ་བོ་འདི་ད་ག་རང་རེད། རེད། ཀུན་དགའ་ལགས། ད་ཚོགས་འདུ་འདི་མ་ཚོགས་པའི་སྔོན་ན་གནད་དོན་དབྱེ་ཞིབ་པ་མང་པོ་ཅིག་གིས་ད་ཞི་ཅིན་ཕིང་ཡིན་ན་ཁོ་རང་མི་གཅིག་དབང་འཛིན་དང་ད་རྒྱ་ནག་རྒྱལ་ཡོངས་ཀྱི་ཞི་ཅིན་ཕིང་ཟེར་ཡ་དེ་ཅིག་ལྷ་ནང་བཞིན་བརྩི་ཡ་གི་དེ་འདྲའི་ཅིག་གི་གྲོས་ཆོད་འཇོག་གི་རེད། དེ་འདྲའི་ཅིག་གི་ད་ཅིག་ཚོད་དཔག་མང་པོ་བྱས་ཡོད་རེད། ད་ཡིན་པ་ཡིན་ན་གྲོས་ཆོད་ཀྱི་ཡིག་ཆ་དེ་ཡོང་དུས་སྒང་ལ་རང་བཞིན་གྱི་ལྟ་བའི་ཡིག་ཆ་དེའི་ནང་ད་མའོ་ཙེ་ཏུང་ར་ཏེང་ཞའོ་ཕིང་ད་ཡིན་པ་རེད། ཨ་ནི་ཧུའུ་ཅིན་ཐའོ་ར་ཅང་ཙེ་མིན་གྱི་བྱས་རྗེས་ར་གླེང་དགོས་འདྲ་བོ་ཅིག་ཆགས་འདུག་བ། ངོ་མ་ཡིན་ན་ཅིག་མང་པོ་ཅིག་གིས་དེ་གླེང་གི་མ་རེད་ཟེར་དེ་འདྲའི་གི་ད་ང་ཚོ་དཔྱད་ཞིབ་མང་པོ་ཅིག་བྱས་ཡ་རེད། ཨ་ནི་དེ་དེ་ག་ད་ཐེངས་ཀྱི་ཡིག་ཆ་དེ་ནང་ན་གཙོ་བོ་ག་རེ་ཡོད་རེད། ད་དེ་ཅིག་ཁོ་རང་གི་འདོད་པ་ནང་བཞིན་བྱུང་ཡོད་རེད་པས། ད་ཡིག་ཆ་འདི་ཁ་སང་ཚོགས་འདུ་འདི་སྤྱི་ཟླ་11པའི་ཚེས་8ནས། སྤྱི་ཟླ་11པའི་ཚེས་8ནས་11བར་དུ་ཉི་མ་བཞི་ཚོགས་པ་རེད། ཉི་མ་བཞི་ཚོགས་པའི་རྗེས་ལ་ཡང་དངོས་གནས་བྱས་པ་ཡིན་ན་ཚོགས་འདུ་ག་འདྲས་ཚོགས་པ་ཡིན་ནའི་གྲོས་ཆོད་བཞག་ཚར་ན་ཚོགས་འདུ་ཚོགས་པའི་ཉིན་ཀ་དེ་གྲོས་ཆོད་ཐོན་དགོས་ཆགས་ཡོད་རེད། དེ་ལས་ཉི་མ་ལྔ་དྲུག་ཅིག་རིང་གང་གྲོས་ཆོད་ཐོན་ཡོད་མ་རེད། ད་གྲོས་ཆོད་མ་ཐོན་པ་ཡིན་ན་ཡང་ཚོགས་འདུ་གྲོལ་བའི་རྗེས་ལ་ཡང་ཚོགས་འདུའི་སྤྱི་བསྒྲགས་ཟེར་གཅིག་དང་། དེའི་རྗེས་ལ་ཡང་ཨ་ནི་ག་རེ་ཟེར་ན་ཚོགས་འདུ་དང་འབྲེལ་བའི་གསར་འགོད་ལྷན་ཚོགས་ཚོགས་ཡོང་བའི་སྐབས་ལ་ཨ་ནི་མི་ཚོས་གྲོས་ཆོད་དེའི་ནང་གི་སྒྲོམ་གཞི་དེ་ད་ག་འདྲས་ཅིག་སླེབས་ཀྱི་ཡོད་མེད་དེ་མང་ཆེ་གི་ཚོད་དཔག་ཐིག་ཡོད་རེད། ད་དེ་ནས་ཉི་མ་ལྔའི་རྗེས་ལ་ཡང་གྲོས་ཆོད་ཐོན་པ་རེད་བ། དེ་འདྲ་ཡིན་དུས་ད་གྲོས་ཆོད་ཐོན་པའི་གནད་དོན་ནས་ཞུས་པ་ཡིན་ན། ཁྱོན་བསྡོམས་ལ་རྒྱ་ཡིག་ནང་ལ་ཡང་གྲོས་ཆོད་དེ་ལ་ཡང་ཡིག་འབྲུ་བརྩིས་པ་ཡིན་ན་ཡིག་འབྲུ་3800་ཙམ་ཡོད་རེད། གྲོས་ཆོད་དེ་ལ་ཡང་རྒྱ་ཡིག་གི་ཡིག་འབྲུ་བརྩིས་པ་ཡིན་ན། དེའི་ནང་ནས་ད་གང་ལྟར་60%་70་ཅིག་ཨ་ནི་མང་ཆེ་དེ་ག་རེ་ཟེར་ན་ཞི་ཅིན་ཕིང་རང་ལ་ཡང་གདེང་འཇོག་བྱས་པའི་གནས་ཚུལ་དེ་རེད། ད་རྡོག་རྡོག་སྙིང་པོ་རུ་དེ་གྲོས་ཆོད་དེ་ནང་ག་རེ་བྱས་ཡོད་རེད། གྲོས་ཆོད་དེ་ཨ་ནི་ཞི་ཅིན་ཕིང་ཟེར་མཁན་གྱི་མི་དེ་ལ་ལོ་རྒྱུས་ཀྱི་གདེང་འཇོག་ག་རེ་བྱས་ཡོད་རེད་བྱས་པ་ཡིན་ན། ད་གྲོས་ཆོད་འདིའི་ནང་ནས་ག་རེ་བྱས་ཡོད་རེད་ཟེར་ན། སྤྱིར་བཏང་རབ་ཅིག་བྱས་པ་ཡིན་ན་གྲོས་ཆོད་འདིའི་ནང་ལ་ཡང་ལོ་100་ཐམ་པའི་ལོ་རྒྱུས་འདི་དུམ་བུ་གསུམ་ལ་ཡང་ཕྱེ་ཡོད་རེད། གྲོས་ཆོད་ཀྱི་འགྲོ་སྟངས་ལ་བལྟས་པ་ཡིན་ན། དུམ་བུ་དང་པོ་དེ་ག་རེ་རེད་ཟེར་ན། 1921་ལོ་ལ་ཡང་མའོ་ཙེ་ཏུང་མ་ཤི་བར་དུ་གང་ལྟར་ཨ་ནི་མའོ་ཙེ་ཏུང་གིས་ད་ལྟ་ད་གིན་གོང་དུ་ཞུས་པ་ནང་བཞིན་45་ལོ་ལ་ཡང་ལོ་རྒྱུས་གྲོས་ཆོད་དང་པོ་བཞག་ནས། ཨ་ནི་སྔོན་མ་རྒྱ་ནག་དམར་པོ་ཐོག་མར་བཙུགས་པའི་སྒང་ལ་ད་ཁྲེན་ཏུའུ་ཤིའུ་ཟེར་ཡ་རེད་པ། ད་ཝང་མིང་ཟེར་ཡ་རེད་པ། ད་འདི་འདྲས་ཀྱིས་མའོ་ལ་ཡང་ཏོག་ཙམ་ལམ་ཕྱོགས་ཏོག་ཙམ་ཁག་ཁག་བྱས་པ་དེ་གའི་མི་དེ་མེད་པ་བཟོས་བྱས། ཨ་ནི་མའོ་ཙེ་ཏུང་གི་དུས་རབས་དེ་ཡིན་བྱས་བྱས། ཨ་ནི་རྒྱ་ནག་ཟེར་ཡ་དེ་ཨ་ནི་རྒྱ་ནག་ཟེར་ཡ་དེ་ཨ་ནི་རྐང་པའི་ཐོག་ལ་ལངས་ཐུབ་བྱུང་ཡོད་བྱས། ད་མའོ་ལ་ལོ་རྒྱུས་གདེང་འཇོག་དེ་རེད། ད་དེ་ནས་མའོ་ཤི་བའི་རྗེས་ལ་ཡ་ཨ་ནི་ག་རེ་ཟེར་ན་ཏེང་ཞའོ་ཕིང་ཡར་སླེབས་ནས། ཨ་ནི་ཏེང་ཞའོ་ཕིང་གིས་མའོ་ལ་དགག་པ་བརྒྱབ་ཡོད་རེད། མའོ་ལ་དགག་པ་བརྒྱབ་བྱས་བྱས་ཨ་ནི་རིག་གནས་གསར་བརྗེ་ཟེར་ནོར་བཞག་ཨ་ནི་འདི་འདྲ་ཡིན་དུས་གནས་ཚུལ་མང་པོ་ཅིག་ལ་ཡ་ནོར་འཁྲུལ་བྱུང་བཞག་མའོ་ཙེ་ཏུང་གི་བྱས་རྗེས་འདི་དཔེར་ན་སྐར་མ་ཡིན་ན་སྐར་མ་7་རེད། ནོར་འཁྲུལ་དེ་སྐར་མ་3་ཡོད་རེད་ཟེར་འདི་འདྲའི་སྐད་ཆ་བྱུང་ནས། ཨ་ནི་ཏེང་ཞའོ་ཕིང་གིས་བསྒྱུར་བཅོས་སྒོ་དབྱེ་བྱས་ནས་རྒྱ་ནག་དེ་ཕྱི་ལོགས་སྒོ་ཕྱེ་བྱས་ཕྱུག་པོའི་ཐོག་ལ་འགྲོ་ཡ་འགོ་ཚུགས་ཡིན་ཟེར་འདི་རེད། ད་ད་རེས་ཀྱི་ལོ་རྒྱུས་ཡོ་བྱད་དེ་ནང་ལ་ག་རེ་ཡོད་རེད་ཟེར་ན། དེ་གས་གླེང་ཙམ་བྱས་པ་དང་ཆབས་ཅིག་ཏུ་ད་གཙོ་བོ་དེ་ག་རེ་རེད་ཟེར་ན། ཨ་ནི་མ་འོངས་པའི་ད་ག་རེ་ལབ་ཡོད་རེད་ཟེར་ན། ལོ་100་ཐམ་པའི་ཨ་ནི་ནང་ལོགས་ལ་ཡ་ཨ་ནི་རྒྱ་ནག་འདི་འབྱོར་འབྲིང་གི་སྤྱི་ཚོགས་ཆགས་ཡོད། ད་རྒྱ་ནག་དེ་རྦད་དེ་ཕྱུག་པོ་ཆགས་ཡོད། ད་ད་ལྟའི་དུས་ཚོད་འདི་ལ་ཡ་ཨ་ནི་འབྱོར་འབྲིང་སྤྱི་ཚོགས་ཚར་ནས་ལོ་100་དེ་མཇུག་བསྡུ་མཁན་གྱི་འགོ་ཁྲིད་འདི་ཨ་ནི་མི་རབས་ལྔ་པའི་འགོ་ཁྲིད་ཞི་ཅིན་ཕིང་རེད། ད་ཁོང་གི་འགོ་ཁྲིད་ཀྱི་འོག་ལ་ཨ་ནི་ག་རེ་ཟེར་ན། རྒྱ་ནག་གི་ཨ་ནི་གཉིད་ལམ་ཟེར་ནས་མི་འདུག་ད་ཀྲུང་ཧྭ་མི་རིགས་རླབས་ཆེན་བསྐྱར་དར་གྱི་ལོ་100་གཉིས་པའི་ལས་འགན་འདི་ཨ་ནི་ང་ཚོ་ད་ད་ལྟ་འགོ་ཚུགས་པ་རེད། ད་འདིའི་ནང་ལོགས་ལ་ཡ་ཨ་ནི་འགོ་ཁྲིད་མཁན་དང་ལམ་སྟོན་བྱེད་མཁན་དང་ཁྲིད་སྟོན་བྱེད་མཁན་འདི་ཨ་ནི་ཞི་ཅིན་ཕིང་རེད་ཟེར། ད་ལོ་རྒྱུས་ཀྱི་གདེང་འཇོག་འདི་བཞག་ཡོད་རེད། ད་འདི་གའི་ནང་ལོགས་ལ་ཡ་ད་ལོ་རྒྱུས་ཐོག་ལ་བྱུང་བའི་དཔེར་ན་རིག་གནས་གསར་བརྗེ་ཟེར་ཡ་ར་བ་དང་ཨ་ནི་མཆོང་སྐྱོད་ཆེན་པོ་ཟེར། ད་ལོ་རྒྱུས་ཐོག་ལ་དཀའ་ངལ་ཆེན་པོ་བྱུང་བ་འདི་གའི་འདི་འདི་ནང་གླེང་ཡོད་མ་རེད་ག་གེ། ད་ཡིན་ནའི་ལས་ལོ་རྒྱུས་ཀྱི་གྲོས་ཆོད་འདི་ནང་བལྟས་པ་ཡིན་ན་འདི་ནང་ལ་ཡ་ཨ་ནི་རྒྱུན་འཁྱོངས་བྱེད་དགོས་ཀྱི་འདུག་ཟེར་གྱི་སྣ་ཁ་13་14་ཅིག་ཡོད་རེད། དེའི་ནང་ལོགས་ལ་ཡང་རྒྱུན་འཁྱོངས་བྱེད་དགོས་ཀྱི་འདུག་ཟེར་དེ་ནང་བསྒྱུར་བཅོས་སྒོ་དབྱེ་རྒྱུན་འཁྱོངས་བྱེད་དགོས་ཀྱི་འདུག་ཟེར་དེ་ཡོད་མ་རེད། དེ་མེད་དུས་ད་གསལ་པོ་ཅིག་ག་རེ་ཆགས་པ་རེད་ཟེར་ན། ད་ཏེང་ཞའོ་ཕིང་གི་བསྒྱུར་བཅོས་སྒོ་དབྱེ་ཟེར་ཡ་འདི་དང་ཨ་ནི་ཏེང་ཞའོ་ཕིང་བཅས་འགོ་ཁྲིད་གཉིས་དེ་གཉིས་དུས་རབས་གཅིག་བརྩིས་བཞག་ཨ་ནི་དུས་རབས་གསུམ་པ་འདི་ཨ་ནི་ཞི་ཅིན་ཕིང་ཁོ་རང་བྱས། ད་རྡོག་རྡོག་སྙིང་པོ་འདི་ཞི་ཅིན་ཕིང་འདི་ཨ་ནི་རྒྱ་ནག་གི་དུས་རབས་དབྱེ་འབྱེད་བྱེད་ཐུབ་མཁན་གྱི་འགོ་ཁྲིད་ཡིན་ཟེར་ཡག་འདི་བཟོ་ཡག་བྱས། ད་མ་འོངས་པའི་ལོ་100་གཉིས་པའི་ལས་འགན་སྒྲུབ་དགོས་ཀྱི་ཡོད་ན། ཨ་ནི་དུས་རབས་དབྱེ་འབྱེད་བྱེད་མྱོང་མཁན་དང་གསར་གཏོད་བྱེད་མྱོང་མཁན་དང་འདི་འདྲའི་འགོ་ཁྲིད་འགོ་ཁྲིད་དགོས་རེད་ལབ་དུས། ཨ་ནི་ཞི་ཅིན་ཕིང་གི་དགོངས་པ་ཟེར་ཞོར་བ་ཞི་ཅིན་ཕིང་གི་བསམ་བློ་ཟེར་འདི་ད་རྦད་དེ་ཏང་གི་གྲོས་ཆོད་རང་ནང་ལ་ཡ་རྩ་བའི་ནམ་རྒྱུན་ནས་ལབ་ཀྱི་ཡོད་རེད་དེ། ཏང་གི་གྲོས་ཆོད་རང་ནང་ལ་ཡ་གཏན་འཁེལ་ཡོང་དུས་ད་2022་ལོ་ལ་ཨ་ནི་ཞི་ཅིན་ཕིང་བསྡད་ཡ་དེ་ལ་ཡ་ད་བརྒྱ་ཆ་རབ་བརྩིས་པ་ཡིན་ན་ཧ་ལམ་ད་བརྒྱ་ཆ་100་ཐམ་པ་བྱུང་མེད་ནའི་ལས་བརྒྱ་ཆ་70་ཙམ་ད་ཧ་ལམ་གཏན་འཁེལ་བ་རུ་ཆགས་བསྡད་ཡོད་རེད། ཀུན་དགའ་ལགས་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་ད་ཞི་ཅིན་ཕིང་གི་བསམ་བློ་ཟེར་ཡ་དེ་ད་ཚང་ཅིག་ཏང་གི་ད་གྲོས་ཆོད་ནང་བཞག་པ་དེ་མ་གཞི་ཉེ་བའི་རིང་ནས་ད་སློབ་གྲྭ་ཆེ་འབྲིང་ཆུང་གསུམ་ཚང་མ་ནང་གི་བསླབ་དེབ་བྱས་ནས་སློབ་ཁྲིད་ར་བྱེད་དགོས་ཀྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ད་ཞི་ཅིན་ཕིང་ལོ་རྗེས་མ་ལ་སྲིད་འཛིན་གྱི་ཡང་བསྐྱར་ཅིག་ལམ་ཁ་དེ་གཏོད་ཡ་གི་ཆེད་དུ་2018་ལོ་ལ་ད་སྤྱིར་བཏང་ཡིན་ན་སྲིད་འཛིན་གྱི་ལས་ཡུན་དེ་ཐེངས་གཉིས་ཡོད་པ་དེ་ཡང་མེད་པ་བཟོས་བཞག་རེད། དེ་བྱས་དུས་སྒང་ལ་གནད་དོན་དབྱེ་ཞིབ་པ་མང་པོ་ཅིག་གིས་ད་ཏེང་ཞའོ་ཕིང་གི་སྐབས་དེ་ལ་སྲིད་འཛིན་གྱི་ལས་རིམ་དེ་ཐེངས་གཉིས་བྱས། ཨ་ནི་དེ་ལ་སོ་སོ་གི་རྒྱུན་འཛིན་ཅིག་གསོ་སྐྱོང་བྱེད་ཡ་གི་ལམ་སྲོལ་ཅིག་གི་སྒང་ནས་ད་ད་ལྟ་བར་དུ་བསྡད་བསྡད་ཡོད་རེད་བ། ད་ཞི་ཅིན་ཕིང་གིས་དེ་དཔེ་དེ་རྩ་གཏོར་བཏང་བ་རེད། དེ་བྱས་དུས་སྒང་ལ་མི་གཅིག་དབང་འཛིན་གྱི་ལམ་ཁ་དེ་འགྲོ་དུས་སྒང་ལ། ཨ་ནི་འཛམ་བུ་གླིང་གི་ཆབ་སྲིད་པ་ཉམས་ཞིབ་བྱེད་མཁན་མང་པོ་ཞིག་གིས་སྤྱིར་བཏང་གི་མི་གཅིག་གི་དབང་བཟུང་། མི་གཅིག་དེ་ལྷ་ནང་བཞིན་བརྩི་དགོས་པའི་གནས་ཚུལ་དེ་འདྲ་ཅིག་བྱུང་དུས་སྒང་ལ། ཨ་ནི་རང་བཞིན་གྱི་ཅིག་སྤྱི་ཚོགས་དེ་ལ་ཟང་ཟིང་དང་ཨ་ནི་ཉེན་ཁ་ཆེན་པོ་ཅིག་འཕྲད་ཀྱི་ཡོད་རེད་ཟེར་ནས་གསུང་གི་ཡོད་རེད། ཨ་ནི་དེ་ལ་ཅིག་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ལྟ་ཚུལ་ག་འདྲ་ཡོང་གི་ཡོད་རེད། དེ་ད་ག་ད་གནས་ཚུལ་འདི་ཐོན་པའི་རྗེས་ལ་ད་ལྟ་ཁྱེད་རང་གསུངས་སོང་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ལྟ་སྟངས་དེ་གཅིག་གྱུར་རེད། ག་རེ་རེད་ཟེར་ན། ད་ཚོགས་འདུ་འདིའི་གྲོས་ཆོད་ལ་འདུག་སེ་བལྟས་པ་ཡིན་ན་ཞི་ཅིན་ཕིང་གི་དགོངས་པ་ཟེར་ཡ་དེ་འདུག་བསམ་བློ་ཟེར་ཡ་དེ་དཔེ་གཏན་འཁེལ་ཤག་ཨ་ནི་2022་ལོ་ལ་ཞི་ཅིན་ཕིང་བསྡད་ཡ་དེ་ད་ཆེས་དམིགས་བསལ་གྱི་རྒྱུ་རྐྱེན་རེ་བྱུང་ན་མ་གཏོགས་ཞི་ཅིན་ཕིང་མུ་མཐུད་བྱས་ལས་རྒྱུན་གཅིག་ཉུང་མཐའ་ལ་ལོ་ལྔ་བསྡད་ཡ་ལ་ཡ་ཧ་ལམ་ ཨེ་རབ་ཅིག་འཁེལ་བ་རེད། ད་འདི་ཡིན་དུས་ད་ང་ཚོར་སྐད་ཆ་བརྗེ་པོ་ཞིག་ལོག་ཅིག་བཤད་པ་ཡིན་ན། ད་དུས་སང་ནས་བརྩིས་པ་ཡིན་ཡོང་རྒྱུ་འདས་པའི་ལོ་ལྔའི་ནང་ལོགས་རྒྱ་ནག་འདི་ག་པར་ཁྲིད་མ་ཁྲིད་དེ་ད་ཞི་ཅིན་ཕིང་གི་ལག་པར་སླེབས་ཚར་བའི་བཟོ་འདྲ་ཞིག་རེད། དེ་འདྲ་ཡིན་དུས་ད་འདི་ག་རེ་བྱས་པ་རེད་ཟེར་ན། རྒྱ་སྐད་ནང་ལ་ཡིན་ན་个人崇拜་ཟེར་དུས་ད་མི་གཅིག་རྦད་དེ་སངས་རྒྱས་ནང་ལྟར་བརྩི་ཡག་ཤོར་བ། འོ་དེ་འདྲ་ཡིན་དུས་ད་མ་འོངས་པའི་རྒྱ་ནག་འདི་ད་རྡོག་རྡོག་ཏུ་ག་རེ་ཆགས་པ་རེད་ཟེར་ན། སྔོན་མ་ཏེང་ཞའོ་ཕིང་གིས་ད་གྲོས་ཆོད་ཡིག་ཆ་ནང་ལ་ཏེང་ཞའོ་ཕིང་དང་ཚང་མ་ལ་དགག་པ་བརྒྱབ་ཡོད་མ་རེད། གླེང་ཙམ་གླེང་ཙམ་གླེང་ཙམ་བྱས་ཡོད་རེད། དེ་ལས་བྱེད་སྟངས་ཀྱི་ཐོག་ནས་བྱས་པ་ཡིན་ན་ད་གིན་ངས་ཟེར་ཟེར་རེད། བསྒྱུར་བཅོས་སྒོ་དབྱེ་རྒྱུན་འཁྱོངས་བྱེད་དགོས་རེད་ཟེར་ཚིག་དེ་ཡོད་མ་རེད། གཅིག་གཉིས་ནས་ག་རེ་རེད་ཟེར་ན། སྔོན་མ་ཏེང་ཞའོ་ཕིང་གིས་མའོ་ཙེ་ཏུང་ལ་དགག་པ་བརྒྱབ་ནས་ཨ་ནི་ལམ་ལུགས་ཅིག་ག་རེ་བཟོས་པ་རེད་ཟེར་ན། ད་རྒྱ་ནག་གི་གཙོ་འཛིན་ལམ་ལུགས་ཟེར་ཡོད་རེད་པ། 主席制度་ཟེར་ཅིག་དེ་ཡིས་བཅའ་ཁྲིམས་ནང་ལ་བཟོ་བཅོས་བརྒྱབ་བྱས་ག་རེ་བཟོས་པ་རེད་ཟེར་ན། ཨ་ནི་ལོ་ལྔ་ལྔ་བྱས་པ་ཞིག་གི་གཉིས་ནས་ཨ་ནི་བྱེད་ཡག་མེད་པ་ཅིག་ལོ་10་བཟོས་བྱས་བཟོས་པ་རེད། དེ་ཏེང་ཞའོ་ཕིང་གིས་བཟོ་ཡག་གི་རྒྱབ་ལྗོངས་དེ་ག་རེ་རེད་ཟེར་ན། མའོ་ཙེ་ཏུང་གི་སྐབས་ལ་ཡ་བྱས་ཙང་བྱས་རྗེས་དེ་70%་རེད་ཤག་ཨ་ནི་ལས་འཛོལ་ཤོར་དེ་30%་རེད་ཤག་ཟེར་ཡག་འདི་འདི་འདྲས་ཀྱི་ཡོང་ཡག་གི་གནས་ཚུལ་འདི་ཨ་ནི་ག་ཚོད་མི་གཅིག་དབང་འཛིན་ལ་བརྟེན་ནས་བྱུང་ཤག་འདི་འདྲས་ཡིན་དུས་ཨ་ནི་ཀྲུའུ་ཞི་གཙོ་འཛིན་གྱི་ལམ་ལུགས་འདི་ང་ཚོ་ལས་རྒྱུན་ལོ་གཉིས་བཟོ་གི་ཡིན་ཟེར་བྱས། ཨ་ནི་འདི་བཟོས་པ་ནས་བྱས་ད་ལྟ་བར་དུ་ལོ་30་ཙམ་རིང་གང་ལ་འདུག་སེ་ཕྱིན་བསྡད་པ་རེད་བ། རྒྱ་ནག་འདི་གཅིག་འདི་རེད། གཉིས་ནས་དེ་ནས་隔代接班་ཟེར་དུས་མི་རབས་གཅིག་རྫོགས་འགྲོ་བའི་སྐབས་ལ་ཡ། ད་ངས་ལོ་10་ལས་ཀ་བྱེད་ཀྱི་རེད་བ། ལས་རྒྱུན་གཉིས་ཀྱི་འགྲོ་དུས་ཨ་ནི་ང་མ་འཁྱུར་གོང་ལ་ཡ་ཨ་ནི་སྔོན་ནས་གསོ་སྐྱོང་བྱས་བྱས་འཁྱུར་འགྲོ་བའི་སྐབས་ལ་ཡ་ཨ་ནི་མི་འདི་ཨ་ནི་ཤུལ་འཛིན་པ་ཡིན་ད་ཟེར་ཡ་ཅིག་ལམ་ལུགས་ཤོར་དེའི་ད་རེས་ཁ་སྐད་ཡོད་མ་རེད། དཔེར་ན་དེའི་ནང་ལོགས་ལ་ཡ་ག་རེ་ཟེར་ན། མ་འོངས་པ་ལ་ཡ་ཚོགས་ཆེན་22་སྒང་ལ་རྒྱ་ནག་དབུས་ཆབ་སྲིད་ལྷན་ཚོགས་མི་བདུན་དེ་སླེབས་སོང་ན། ནམ་རྒྱུན་ཡིན་པ་ཡིན་ན་ཨ་ལས་མི་འདི་ད་རྒྱ་ནག་གི་ཤུལ་འཛིན་ཇོ་མ་ཞི་ཅིན་ཕིང་འཁྱུར་བ་ཡིན་ན་ཨ་ནི་ཤུལ་འཛིན་བྱེད་མཁན་འདི་རེད་ཟེར་རྣམ་པ་རོབ་ཅིག་མཐོང་རྒྱུ་ཡོད་རེད་ད་ལྟ་བར་དུ། དཔེར་ན་ག་རེ་ཟེར་ན་ཏེང་ཞའོ་ཕིང་སྐབས་ལ་ཅང་ཙེ་མིན་བྱུང་བ་རེད། ཅང་ཙེ་མིན་རྗེས་ལ་ཧུའུ་ཅིན་ཐའོ་བྱུང་བ་རེད། ཧུའུ་ཅིན་ཐའོ་རྗེས་ལ་ཞི་ཅིན་ཕིང་། དེ་ཚོ་ཚང་མ་ལོག་འདི་ཚང་མས་ཚོད་དཔག་ཐིག་ཐུབ་ཡག་ཅིག་ཡོད་རེད། ད་ད་ལྟའི་དེ་ག་རེ་ཟེར་ན་མི་གཅིག་དབང་འཛིན་དེ་བཟོས་ཚར་དུས་ད་ཡོང་རྒྱུ་བསྡད་པའི་རྒྱ་ནག་འདི་དེའི་འོག་ལ་འགྲོ་གི་རེད་བ། འོ་འདི་ཡིན་དུས་ད་མང་པོ་ཅིག་གི་བསམ་བློའི་ནང་ལ་ག་རེ་ཟེར་ན་རྒྱ་ནག་འདི་དེ་སྔའི་ལམ་ལུགས་ཐོག་ལ་ལྟག་ལོག་རྒྱག་གི་ཟེར་ཡ་རེད་བ། དེ་གཅིག་དང་། ཨ་ནི་གཉིས་ནས་ད་འདི་ག་རེ་རེད་ཟེར་ན་ཁོ་རང་གིས་ད་ལོ་ལྔའི་ནང་ལ་ག་རེ་བྱས་བྱས་རེད་དེ། ད་འདི་སྤྱིར་བཏང་གི་མིའི་སྤྱི་ཚོགས་ངོས་ནས་བཤད་པ་ཡིན་ན་འདི་ཉེན་ཁ་ཆེན་པོ་ཞིག་བརྩི་གི་ཡོད་རེད། ག་རེ་རེད་ཟེར་ན་སྲིད་ཇུས་ཐག་གཅོད་མི་གཅིག་གིས་བྱེད་ཀྱི་ཡོད་རེད། འགོ་ཁྲིད་བསྐོ་གཞག་མི་གཅིག་གིས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་གལ་སྲིད་འདི་བ་རྙོག་དྲ་བྱུང་བ་ཡིན་ན་ཨ་ནི་ཧ་ལས་པའི་རྙོག་དྲ་ཆེན་པོ་ཡོང་གི་རེད་ཅེས་ད་མང་ཆེ་བའི་ཚོད་དཔག་འདི་བྱེད་ཀྱི་ཡོད་རེད། རེད། ད་ཞི་ཅིན་ཕིང་གི་ལོ་རྒྱུས་ལ་ཞིབ་ལྟ་ཞིག་བྱེད་ཡ་ཡིན་ན། དངོས་གནས་ཁོ་རང་དཔེ་རིག་གནས་གསར་བརྗེ་ཆེན་པོའི་སྐབས་དེ་ལ་ཅིག་ཞེ་པོ་ཅིག་མི་ཚང་ལ་མཚོན་ན་ཅིག་མྱངས་བསྡད་མཁན་ཅིག་རེད་འདུག་ཁོ་རང་གི་པཱ་ལགས་ལ་འཐབ་རྩོད་བྱས་ཡོད་རེད། ཨ་ནི་ངས་གནས་ཚུལ་དེ་ཕར་ད་དེ་སྒང་ལ་ཁོ་རང་གི་སྲིང་མོ་ཅིག་རང་སྲོག་བཅད་ཡ་རེད་ཟེར་གི་འདུག་རིག་གནས་གསར་བརྗེ་ཆེན་པོའི་ནང་གི་དཀའ་ངལ་ར་དེ་འདྲ་མ་བཟོད་ཡ་བྱས་ནས། ཨ་ནི་དེ་འདྲའི་ཅིག་གི་ཅིག་ད་གུང་ཁྲན་ཏང་གི་ལོ་རྒྱུས་ཀྱི་སྒང་ནས་ནང་མི་ར་དཀའ་ངལ་ཅིག་འཕྲད་ཡོད་རེད། དེ་འདི་ག་ད་ལྟ་ཡིན་ན་གུང་ཁྲན་ཏང་གི་ལྟ་བ་དང་གུང་ཁྲན་ཏང་དེ་ད་མའོ་ཙེ་ཏུང་ནང་བཞིན་ཕར་རྒྱབ་བཤིག་རྒྱག་དགོས་ཡ་གི་ཅིག་རྒྱབ་ལྗོངས་འདྲ་བོ་ག་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། ད་འདི་རྒྱ་རིགས་ནང་ལ་ཡ་བཤད་སྲོལ་སྣ་ཚོགས་ཡོད་རེད། ད་བཤད་སྲོལ་སྣ་ཚོགས་འདི་གི་ཚུར་རུག་རུག་བཟོས་པ་ཡིན་ན་ག་རེ་ཟེར་ན། ཐོག་མར་ཏེང་ཞའོ་ཕིང་གིས་ཅང་ཙེ་མིན་བཞག་དགོས་ཡག་གི་རྒྱུ་མཚན་འདི་ག་རེ་རེད་ཟེར་ན། ཅང་ཙེ་མིན་རྒྱ་ནག་གི་མི་རབས་བཞི་པའི་འགོ་ཁྲིད་ལ་བཞག་པ་ཡིན་ན། དྲུག་བཞིའི་དོན་རྐྱེན་ལ་ཡང་དག་ཐེར་བྱེད་ཀྱི་མ་རེད། ག་རེ་ཟེར་ན་དྲུག་བཞིའི་དོན་རྐྱེན་ལ་དག་ཐེར་བྱས་པ་ཡིན་ན་ཏེང་ཞའོ་ཕིང་གི་བྱེད་སྟངས་ལ་ཡང་དགག་པ་རྒྱག་དགོས་རེད་བ། འོ་འདི་བྱེད་ཀྱི་མ་རེད་ཅེས་ཅང་ཙེ་མིན་བཞག་ནས། ད་ཅང་ཙེ་མིན་གྱི་རྗེས་ལ་ཡང་ཁོང་ཚོ་ཕར་ཚུར་ད་གང་ལྟར་ཁེ་ཕན་ཟེར་ནས་མི་འདུག་འདི་ཕར་ཚུར་བགོ་བཤའ་རྒྱག་དགོས་རེད་བ། བགོ་བཤའ་རྒྱག་པའི་སྐབས་ལ་ཡང་ཨ་ནི་ད་ཞི་ཅིན་ཕིང་རང་ཡག་གི་འདུག་འདི་ག་རེ་རེད་ཟེར་ན། ཞི་ཅིན་ཕིང་བཞག་པ་ཡིན་ན་ད་རྒྱ་སྐད་ནང་ལ་ཡིན་པ་ཡིན་ན་ད་ལྟའི་རྒྱ་ནག་འདི་ང་ཚོའི་ད་ཕ་མའི་དུས་ལ་ཡང་བཟོས་པ་ཡིན་ཟེར་གྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ད་ཞི་ཅིན་ཕིང་གི་ལམ་ཁ་གཉིས་རེད། གཅིག་དེ་ག་རེ་རེད་ཟེར་ན་རྦད་དེ་སྔོན་མ་མའོ་གི་སྐབས་ནང་ལྟར་བྱས་བྱས་ཕྱིན་ནས་རྒྱ་ནག་གུང་ཁྲན་ཏང་གི་དབང་ཆ་དེ་མུ་མཐུད་བྱས་སྲ་བརྟན་ཟིན་བསྡད་ཡ་དེ་གཅིག་རེད། ལམ་ཁ་གཉིས་པ་དེ་ག་རེ་རེད་ཟེར་ན་ད་དངོས་གནས་ཏོག་ཙམ་ཆབ་སྲིད་ཀྱི་བསྒྱུར་བཅོས་བཏང་ནས་རྒྱ་ནག་དེ་ལམ་ཁ་གསར་པ་ཅིག་ལ་ཡ་ཁྲིད་ཡ་དེ་རེད་ཅེས་འདི་བཤད་ཀྱི་ཡོད་རེད། ད་རྡོག་རྡོག་སྙིང་པོ་རབ་ཏུ་ཚུར་བསྡུས་པ་ཡིན་ན། ད་ད་ལྟའི་ཞི་ཅིན་ཕིང་གི་བསམ་བློ་བཏང་སྟངས་འདི་ག་རེ་རེད་ཟེར་ན། ད་རྒྱ་ནག་གུང་ཁྲན་ཏང་ཟེར་ཡག་གི་རྒྱ་ནག་དམར་ཤོག་ཚོགས་པའི་སྲིད་དབང་འདི་ནམ་རྒྱུན་ཡིན་པ་ཡིན་ན་དམངས་གཙོ་གཅིག་སྡུད་ཀྱི་ལམ་ལུགས་ཟེར་ཡག་དེ་རེད་བ། ག་རེ་ཡིན་ནའི་ཕར་ཚུར་གྲོས་བསྡུར་བྱས་བྱས་གཅིག་སྡུད་ཀྱི་ཕར་ཚུར་གྲོས་བསྡུར་རབ་ཅིག་རོབ་ཙམ་རོབ་ཙམ་བྱེད་ཀྱི་རེད། ག་རེ་ཟེར་ན་གཅིག་གིས་རྒྱལ་ཁ་གཅིག་གཅོད་བྱེད་ཡག་དེ་ཡོད་མ་རེད། ད་ད་ལྟ་འདི་བྱེད་སྟངས་མང་པོ་གཟུགས་སུ་འགྱུར་བ་ཡོང་དུས་ད་ཞི་ཅིན་ཕིང་གིས་མི་གཅིག་དབང་འཛིན་རང་བྱས་པ་ཡིན་ན་ཨ་ནི་ ག་རེ་ཟེར་ན་གཞན་དག་གི་བསམ་བློ་ཡོད་པ་དེ་ག་དེ་མེད་པ་བཟོ་ཐུབ་ཡག་གི་ད་ལམ་ཁ་དེ་མི་ཤེས་མི་འདུག་བྱས་བྱས། ད་ཞི་ཅིན་ཕིང་གི་བསམ་བློ་བཏང་སྟངས་དེ་ད་ལྟ་གོང་དུ་ཞུས་ཞུས་རེད། དངོས་གནས་བྱས་ན་ཁོ་རང་གི་པཱ་ལགས་དེ་སྡུག་ཞེ་པོ་མྱངས་ཆོག་ཅིག་རེད་དེ། ད་ག་ད་གུང་ཁྲན་ཏང་གི་སྲིད་དབང་དེ་མུ་མཐུད་བྱས་བརྟན་པོ་བཟོ་མ་ཐུབ་ན། ཨ་ནི་ཁོ་རང་ག་རེ་ཟེར་ན། རྒྱ་ནག་གི་ལོ་རྒྱུས་ནང་ལ་ཡ་ད་ཁོ་རང་གི་བསྟན་ཡག་ཅིག་བཟོ་དགོས་རེད་བ། འོ་ད་ཁོ་རང་གི་ཕྱོགས་བསམ་བློ་བཏང་ས་དེ་དེའི་ཐོག་ལ་འགྲོ་གི་ཡོད་རེད། ད་དངོས་གནས་བྱས་པ་ཡིན་ན་རྒྱ་ནག་འདི་ཏོག་ཙམ་ཕར་གུ་ཡངས་པོའི་ལམ་ལ་ཁྲིད་པ་ཡིན་ན་ལོ་རྒྱུས་ཐོག་ལ་བཞག་ཐུབ་ཡག་འགོ་ཁྲིད་མ་འདྲ་ཞིག་ཆགས་ཀྱི་རེད་བ། རེད་དེ་འདི་ཞི་ཅིན་ཕིང་གི་བསམ་བློའི་ནང་ལ་ད་ལྟའི་ཆ་ལ་བལྟས་པ་ཡིན་ན་ཕལ་ཆེར་མེད་པའི་བཟོ་འདྲ་ཆགས་བསྡད་ཡོད་རེད། རེད། ད་ལྟ་ཀུན་དགའ་ལགས་ཀྱིས་ཅིག་དྲུག་བཞི་དོན་རྐྱེན་སྐོར་ཅིག་གསུངས་སོང་། ད་ལྟ་གི་ཡིག་ཆ་དེ་ངས་ར་ཅིག་ཀློག་པ་ཡིན། འདིའི་ནང་ན་དྲུག་བཞི་དོན་རྐྱེན་གླེང་ཟིག་བྱས་ཤག་དྲུག་བཞི་དོན་རྐྱེན་ཟེར་ད་ལབ་མི་འདུག་ཡིན་ན་ཕྱི་ལོ་1989ལོ་གི་ཅིག་ཟིང་འཁྲུག་གི་ངོ་རྒོལ་དེ་ཡིན་ན། ཨ་ནི་ཕྱི་ལོགས་ནས་སྤྱི་ཚོགས་རིང་ལུགས་ལ་མ་དགའ་བའི་ངན་སྐུལ་བྱས་ནས་བྱུང་བ་རེད་ཟེར་ནས། གང་ལྟར་ཀྱང་ད་དྲུག་བཞི་དོན་རྐྱེན་ལ་མུ་མཐུད་དུ་དགག་པ་རྒྱག་གི་འདུག་བ། ཞི་ཅིན་ཕིང་གིས། དེ་རེད། དེ་རེད། ཨ་ནི་དེ་བྱེད་དུས་སྒང་ལ་ད་མང་པོ་ཅིག་གིས་གསུང་གི་འདུག་ད་ལྟ་ཁྱེད་རང་གིས་ཅིག་གསུངས་སོང་། སྤྱིར་བཏང་ཡིན་ན་ད་གི་ཏང་གི་ལོ་རྒྱུས་རང་བཞིན་ལྡན་པའི་ཚོགས་ཆེན་གཉིས་པ་81གི་ལོ་ལ་ཨ་ནི་ཅིག་གུང་ཁྲན་ཏང་གི་དབང་ཆ་དེ་ད་མཉམ་སྡེབ་ཀྱི་དབང་ཆ་འདྲ་བོ་ཞིག་གི་ངོ་བོ་སྒང་ཕེབས་ཡོད་རེད། ཡིན་པ་ཡིན་ན་ད་ཞི་ཅིན་ཕིང་གིས་ད་ཚང་ཅིག་འགན་མཉམ་ལེན་ཟེར་ཡ་དེ་མེད་ཡ་བྱས། ད་མི་གཅིག་དབང་འཛིན་སྒང་འགྲོ་གི་རེད་ཟེར་དེ་འདྲའི་གི་དཔྱད་ཞིབ་བྱེད་མཁན་མང་པོ་འདུག་དེ་ལ་ཁྱེད་རང་ག་རེ་དགོངས་ཀྱི་འདུག་ད་འདི་མི་གཅིག་དབང་འཛིན་ཕྱོགས་ལ་ཡ་འགྲོ་གི་ཡོད་པ་དེ་གསལ་པོ་རེད། ག་རེ་རེད་ཟེར་ན་ཞི་ཅིན་ཕིང་ཡར་སླེབས་ནས་བྱས་བྱས་ད་གང་ལྟར་ལས་རྒྱུན་ད་ལྟ་བར་དུ་ལོ་ད་གཅིག་རྫོགས་འགྲོ་ཡོད་རེད། ལོ་དགུ་འགྲོ་གི་ཡོད་རེད་བ། ལོ་དགུའི་ནང་ལོགས་ལ་ཡ་ཐོག་མ་དེ་ཞི་ཅིན་ཕིང་ག་རེ་བྱས་ཡོད་རེད་ཟེར་ན། ད་རྒྱ་ནག་ནང་ལ་ཡ་སྲིད་འགྱུར་ཡོང་ཡག་ཉེན་ཁ་ཆེན་པོ་བྱུང་ནས་ཨ་ནི་བོ་ཤི་ལའེ་ཀྲོའུ་ཡུང་ཁང་དེ་གས་ཚང་མ་མེད་པ་བཟོས་པ་རེད་བ། ད་ད་ལྟ་ཡིན་དུས་འདུག་བྱས་ཕར་གཟིགས་དང་། ག་རེ་ཟེར་ན་རྒྱ་ནག་སྤྱི་བདེ་ལས་ཁུངས་ནང་ལོགས་ལ་ད་དམག་མིའི་ནང་ལོགས་ལ་ཡ་ཞི་ཅིན་ཕིང་གིས་བསྒྱུར་བཅོས་བྱས་ད་མང་ཆེ་དེ་ཁོ་རང་གིས་བྱས་ཚར་རེད། དམག་མིའི་ནང་ལོགས་ལ་ཡ། ད་ད་ལྟ་མང་ཆེ་དེ་ག་རེ་ཟེར་ན་སྲིད་ཁྲིམས་ཚན་པའི་ནང་བྱེད་ཀྱི་ཡོད། ད་སྲིད་ཁྲིམས་ཚན་པ་ཟེར་དུས་ཉེན་རྟོག་པ་དང་གསང་བའི་ལས་ཁུངས་དང་དེ་གས་དེ་རེད། བྱས་ཙང་འདི་འདྲ་ཡིན་དུས་རྒྱ་ནག་དབུས་སྤྱི་བདེ་ལས་ཁུངས་ཀྱི་བློན་ཆེན་གཞོན་པ་གསུམ་ཟིན་ཚར་རེད། དཔེར་ན་སུན་ལི་ཅུན། ཨ་ནི་དེ་མེང་ཧུང་ཝེ་རེད་བ། ཨ་ནི་ད་ལྟ་ཧྥུ་ཀྲང་ཧྭ་དེ་གས་ཚང་མ་ཟིན། ད་ཉེ་ཆར་རང་རེད། ཉི་མ་ཁ་ཤས་ཅིག་གི་སྔོན་ལ་ཡ་ད་ལྟའི་རྒྱ་ནག་དབུས་སྤྱི་བདེ་ལས་ཁུངས་ཀྱི་བློན་ཆེན་ཀྲའོ་ཁེ་ཀྲི་ཟེར་ཡག་གི་དམར་ཤོག་ཚོགས་པའི་དྲུང་ཆེའི་གོ་གནས་དེ་མེད་པ་བཟོས་ཚར་རེད། དེ་ཚོ་ཚང་མ་ལ་བལྟས་ཡོང་དུས་ཞི་ཅིན་ཕིང་གི་བསམ་བློའི་ནང་ལོགས་ལ་ཡ་གདེང་ཚོད་ཆེན་པོ་ཞིག་དགོས་རེད་བ། གདེང་ཚོད་ཆེན་པོ་དེ་མེད་པའི་རྟགས་རེད། བྱས་ཙང་འདི་ཡིན་དུས་དངོས་གནས་ཀྱི་གོམ་པ་མདུན་ལ་ཡ་སྤོ་མཁན་ཞིག་ཡིན་པ་ཡིན་ན། དྲུག་བཞིའི་དོན་རྐྱེན་དེ་ལ་ཡ་བསམ་བློ་ལོགས་ཀ་ཅིག་བཏང་དགོས་ཀྱི་རེད་བ། ལོ་རྒྱུས་ཀྱི་གདེང་འཇོག་བྱེད་དགོས་རེད་དེ། དྲུག་བཞིའི་དོན་རྐྱེན་དེ་སྔོན་མ་བཤད་པ་ད་ག་རང་མ་གཏོགས་དྲུག་བཞིའི་དོན་རྐྱེན་ལ་གདེང་འཇོག་རེད་དེ་འདྲ་ག་གེ་བྱས་ཡོད་མ་རེད། ད་དེའི་བསམ་བློ་བཏང་ཡོང་དུས་མ་འོངས་པ་རྒྱ་ནག་ནང་ལ་ཆབ་སྲིད་ཀྱི་བསྒྱུར་བཅོས་བྱས་ནས་རྒྱ་ནག་འདི་ཅིག་དམངས་གཙོ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཁྲིམས་ལུགས་དབང་འཛིན་ལ་ཡ་འགྲོ་གི་རེད་པས་ཟེར་ཡ་འདིའི་ཐོག་ནས་བལྟས་པ་ཡིན་ན། དྲུག་བཞིའི་དོན་རྐྱེན་ལ་མུ་མཐུད་བྱས་ལྟ་ཚུལ་གཅིག་པ་འཛིན་སྟངས་འདི་ལ་བལྟས་པ་ཡིན་ན་འདི་གའི་ལམ་ཁ་ལ་འགྲོ་ཡ་འདི་ཕལ་ཆེར་ཁག་པོ་མེད་འགྲོ་བསམ་བསམ་ཞིག་ཡོད་རེད། རེད་རེད་རེད། ད་དེ་ཅིག་ང་ཚོ་བོད་དང་ཡིན་ན་ཤིན་ཅང་དེ་གྲངས་ཉུང་མི་རིགས་ཀྱི་གནད་དོན་དེ་ཡིན་ན་ད་རྒྱ་ནག་ནང་ནས་རང་བཞིན་གྱི་དཀའ་ངལ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་དེ་དང་འབྲེལ་བའི་སྒང་ནས་ད་ལྟ་གི་ཡིག་ཆ་འདི་ཡིན་ན་ཅིག་བསམ་བློ་བཏང་དགོས་པ་དེ་འདྲའི་སྐད་ཡོད་རེད་པས། ད་ཡིག་ཆ་འདི་ཐད་ཀར་གྲངས་ཉུང་མི་རིགས་དང་འབྲེལ་བ་གང་ཡང་ཡོད་མ་རེད། ཡོད་མ་རེད། དེ་ལས་ད་ལྟའི་འདིའི་ཐོག་ནས་ག་རེ་མཐོང་ཐུབ་ཀྱི་རེད་ཟེར་ན། ད་གསལ་པོ་ཅིག་ག་རེ་ཡོད་རེད་ཟེར་ན། ཨ་ལས་ད་དུས་སང་ཏང་གི་ཚོགས་ཆེན་20ཚོགས་པའི་རྗེས་ལ་ཡ་རྒྱ་ནག་འགོ་ཁྲིད་དེ་མུ་མཐུད་ཅིག་ཞི་ཅིན་ཕིང་བྱས་རེད་ཤག་ཟེར་འདི་ད་ཧ་ལམ་ཐག་ཆོད་པ་ཅིག་རེད། ད་ཞི་ཅིན་ཕིང་མུ་མཐུད་ཅིག་བྱས་པ་ཡིན་ན་ཨ་ནི་ཞི་ཅིན་ཕིང་གིས་བོད་ནང་ལ་འཛིན་པའི་སྲིད་ཇུས། ལྷག་པར་དུ་གྲངས་ཉུང་མི་རིགས་ལ་འཛིན་པའི་སྲིད་ཇུས་དེ་འགྱུར་བ་གཏང་གི་རེད་པས་ཟེར་ང་ཚོ་ད་དྲི་བ་འདི་སླེབས་ཀྱི་ཡོད་རེད། ད་འདས་པའི་ལོ་དགུ་གི་བྱེད་སྟངས་ལ་བལྟས་པ་ཡིན་ན། ཞི་ཅིན་ཕིང་གིས་གྲངས་ཉུང་མི་རིགས་ལ་འཛིན་པའི་སྲིད་ཇུས་འདི་འགྱུར་བ་བཏང་ཨ་ཡོང་བསམ་བསམ་ཞིག་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། འདི་འགྱུར་བ་གཏང་གི་ཡིན་བསམ་བསམ་ཞིག་ཡོད་ན། བོད་ནང་ལ་ཡ་འདས་པའི་ལོ་དགུའི་ནང་ལ་ཡ་ཆོས་དད་ཀྱི་ཐོག་ནས་ཏོག་ཙམ་རང་དབང་ཡོང་ཡ། ཨ་ལས་ཞེ་པོ་ཅིག་རང་དབང་ཆེན་པོ་མེད་ནའི་རེད་བ། ཨ་ནི་མང་ཚོགས་ལ་ཡ་ཏོག་ཙམ་སྨྲ་བརྗོད་ཀྱི་རང་དབང་ཡོང་ཡ་དེ་འདྲས་ཅིག་དགོས་རེད། དེ་ལས་ང་ཚོ་འདས་པའི་ལོ་དགུའི་གནས་སྟངས་ལ་ཡ་ཕྱོགས་བསྡོམས་བརྒྱབ་པ་ཡིན་ན། ད་བོད་ནང་ལ་ཧ་ཅང་གི་དམ་དྲག་ཆེན་པོ་ཆགས་བསྡད་ཡོད་རེད། གཞི་རྩའི་ག་རེ་རེད་ཟེར་ན། བོད་ཀྱི་ས་ཁུལ་ཚང་མ་ལོ་ལ་གནས་སྟངས་ཏོག་ཙམ་མ་འདྲ་ཡོད་རེད་དེ། ད་ད་ལྟ་དཔེར་ན་ཆ་བཞག་པ་ཡིན་ན། རྒས་ཡོལ་ཕྱིན་པའི་མི་ཅིག་ཡིན་པ་ཡིན་ན། དཔེར་ན་མཆོད་མཇལ་ལ་ཕྱིན་པ་ཡིན་ན་འགྲིག་གི་མེད་པའི་གནས་སྟངས། ད་ཉེ་བའི་ཆར་ལ་ཡང་གནད་དོན་ཐོན་སྟངས་བྱས་པ་ཡིན་ན། མཚོ་ལྷོ་ཁུལ་དང་དེ་བས་ལ་གཟིགས་དང་། ག་རེ་ཆབ་སྲིད་ཀྱི་ལས་འགུལ་སྣ་ཚོགས་ཤིག་སྤེལ་གྱི་ཡོད་རེད་པ། བྱས་ཙང་དེ་འདྲའི་ལ་བལྟས་ཡོང་པ་ཡིན་ན། ཨ་ནི་ཡོང་རྒྱུ་འདས་པའི་ལོ་ལྔ་འདིའི་ནང་ལོགས་ལ་ཕལ་ཆེར་བོད་ལ་ཡང་གནས་སྟངས་འདི་ལྷུག་ཏུ་འགྲོ་ཨ་ཡོང་བསམ་བསམ་ཞིག་དེ་འདྲས་ཅིག་གི་ད་ང་རང་ཡིན་ན་རང་བཞིན་ཚོད་དཔག་དེ་ཡོང་གི་ཡོད་རེད། ད་ཡིན་ནའི་རྒྱ་ནག་གི་གནས་སྟངས་ཟེར་དུས་སུ་གཅིག་གི་ཚོད་དཔག་ཐིག་ཡ་མེད་དུས། དེའི་བར་དུ་ལ་ཡ་ད་ གཏན་མ་འཁེལ་བའི་རྒྱུ་རྐྱེན་སྣ་ཚོགས་ཤིག་ཡོད་རེད་པ། དེ་འདྲས་ཡོང་རྗེས་ཡང་མི་གནས་སྟངས་རེ་ཞིག་འགྱུར་བ་འགྲོ་གི་ཡོད་ན་གཅིག་རེད་མ་གཏོགས། ད་ལྟའི་ཞི་ཅིན་ཕིང་གི་བསམ་བློ་བཏང་སྟངས་དང་ལྷག་པར་དུ་ང་རའི་ལྟ་སྟངས་བྱས་པ་ཡིན་ན་ཡོང་རྒྱུ་འདས་པའི་ལོ་གཅིག་གི་ནང་ལོགས་ལ་ཡ་ཨ་ནི་བོད་ནང་གི་གནས་སྟངས་སྲིད་བྱུས་ལ་ཡ་དམིགས་བསལ་གྱི་འགྱུར་བ་འགྲོ་གི་རེད་བསམ་གྱི་མི་འདུག་ད་ལྟའི་ཞི་ཅིན་ཕིང་གི་བྲེལ་བ་ཚ་ཤོས་དེ་ག་རེ་རེད་ཟེར་ན། གང་ལྟར་ཏང་གི་ཚོགས་ཆེན་20འི་གོང་ལ་ཡ་རྒྱ་ནག་ནང་ལ་ཡ་ཨ་ནི་ཁོ་རང་ལ་ཡ་ད་གང་ལྟར་མ་འདོད་པའི་རྣམ་པ་དེ་ཤུགས་ཆེན་པོ་ཡོད་རེད། དེ་100%ཡོད་རེད། དེ་མེད་པ་ཡིན་ན་ད་རེས་ཨ་ནི་ཚེས་པ་11ལ་ཚོགས་འདུ་གྲོལ་བ་དང་ཏང་གི་ལོ་རྒྱུས་གྲོས་ཆོད་དེ་ཚོགས་འདུ་བཀྲམ་དགོས་རེད་པ། རེད་དེ་ཉི་མ་ལྔ་བཀྲམ་མ་ཐུབ་པ་དེ་ལ་ཡ་ད་དེ་ནང་ལ་ཡ་སྒྲུང་སྣ་ཚོགས་བཤད་ཀྱི་ཡོད་རེད། ག་རེ་ཟེར་ན་བཀྲམ་མ་ཐུབ་པ་དེ་ལ་རྒྱུ་རྐྱེན་ཏན་ཏན་ཡོད་རེད། ག་རེ་ཟེར་ན་བསམ་འཆར་མང་པོ་ཅིག་བྱུང་ཙང་ཨ་ནི་འདི་ཕྱི་ལོགས་ལ་ཡ་བཀྲམ་ཐུབ་ཀྱི་ཡོད་མ་རེད། ད་ཚིག་སྦྱོར་ལ་ཡིན་ནའི་བཟོ་བཅོས་རྒྱག་དགོས་ཀྱི་ཡོད་རེད། ལམ་སང་སྟོན་ཐུབ་ཀྱི་ཡོད་མ་རེད་པ། བྱས་ཙང་འདི་འདྲ་ཡིན་དུས་ཕ་གིའི་ཚོགས་འདུའི་ནང་བྱུང་བའི་སྐད་ཆ་ཆ་ཚང་ང་ཚོས་ཤེས་ཀྱི་མ་རེད་ལ། ཚོགས་འདུ་ཚོགས་ས་དེ་ཅིང་ཤིང་མགྲོན་ཁང་ཟེར་ཅིག་ཡོད་རེད་པ། ཅིང་ཤིང་པིན་ཀོན་ཟེར་ཡ་དེ་ག་རེ་ཟེར་སྔོན་མ་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ཀྱི་ཚོགས་འདུ་ཚོགས་སའི་ས་ཆ་དེ་རེད། དེའི་ནང་ལ་ཚོགས་འདུ་ཚོགས་པ་ཡིན་ན་ཚང་མས་ཧ་གོ་གི་རེད། ཚོགས་འདུ་དེ་ཞེ་པོ་ཅིག་གི་གསང་བ་ཡིན་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། ད་རེས་ཚོགས་འདུ་ཚོགས་ས་དེ་ཅིང་ཤིང་པིན་ཀོན་ནང་ལ་ཚོགས་ཡོད་རེད། འོ་དེ་འདྲ་ཡིན་དུས་ད་ལྟའི་གནས་ཚུལ་ལ་བལྟས་པ་ཡིན་ན་ད་ཡོང་རྒྱུ་འདས་པའི་བོད་དང་ཤིན་ཅང་ལ་སོགས་པའི་ནང་ལོགས་ལ་ཡ་ལྷུག་རུ་འགྲོ་གི་རེད་བསམ་བསམ་འདི་ཕལ་ཆེར་མཐོང་མ་ཐུབ་པ་རེད་ཞུ་ཡོད་རེད། རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ལྷུག་རུ་འགྲོ་ཡ་ད་ཕར་བཞག་ད་ལྟ་ཡིན་ན་ཅིག་སྲིད་བྱུས་དེ་དམ་དུ་བཏང་ཡ། དཔེར་ན་ད་ཉེ་བའི་ལོ་ཁ་ཤས་ལ་ད་ཡིན་ན་དམིགས་བསལ་གྱི་ཅིག་དམ་པོ་ཟེར་ནས་དམག་མི་བཏང་ཡ་དེ་འདྲས་བྱེད་ཀྱི་ཡོད་པ་མ་གཏོགས། ཡང་བོད་ཀྱི་སྐད་ཡིག་དང་རིག་གཞུང་ཆོས་ལུགས་འདི་ད་ཉམས་རྒུད་དུ་འགྲོ་ཡ་སྲིད་བྱུས་ཅིག་ཁོ་ཚོས་གཏན་འབེབས་བྱས་ཡ་མ་ཚད་ལག་བསྟར་བྱེད་བཞིན་པ་རེད། ད་ཅིག་ཆོས་ལུགས་ཀྲུང་གོ་ཅན་དུ་བསྒྱུར་བ་ཟེར་ཡ་དང་། ད་ག་ནང་བཞིན་གྱི་བོད་ཀྱི་ས་ཁུལ་ན་སློབ་གྲྭ་ཆུང་བ་ཚང་མ་གི་ནང་ལ་བོད་ཀྱི་སྐད་ཡིག་ཙམ་མ་གཏོགས་ཨ་ནི་ཅིག་བསླབ་གཞི་ཚང་མ་རྒྱ་ཡིག་ནང་ཁྲིད་དགོས་པ་དེ་འདྲའི་གི་ལས་འགུལ་མང་པོ་ཅིག་སྤེལ་བསྡད་ཀྱི་འདུག་ཨ། དེ་འདྲའི་མུ་མཐུད་དུ་སྤེལ་ཡ་ཡིན་ན་དངོས་གནས་ཅིག་སེམས་ཁྲལ་འདྲ་བོ་ག་རེ་འདུག་ཟེར་ན། ད་མ་གཞི་ནས་ཆོས་ལུགས་ཀྲུང་གོ་ཅན་དུ་བསྒྱུར་བ་ཟེར་ན་ག་རེ་ཟེར་གྱི་ཡོད་རེད། ད་དེ་ང་ཚོ་བསམ་བློ་ཅིག་བཏང་དགོས་ཀྱི་འདུག་ཨ། འདི་རེད། འདི་རེད། ད་འདི་ཆོས་ལུགས་ཀྲུང་གོ་ཅན་དུ་བསྒྱུར་དགོས་ཟེར་དེ་སྤྱི་ཡོངས་ཀྱི་བཤད་པ། ད་བོད་ལ་ཚུར་ལབ་ནི་བོད་བརྒྱུད་ནང་བསྟན་དེ་རྒྱ་ནག་ཅན་ལ་བསྒྱུར་དགོས་རེད་ཟེར་གྱི་ཡོད་རེད་བ། དོན་དག་འདི་བོད་བརྒྱུད་ནང་བསྟན་གྱི་ལས་རིགས་ལ་ཡོད་པའི་མི་ཚོས་ཨ་ནི་ནང་བསྟན་འདི་སྤྱི་ཚོགས་རིང་ལུགས་སྤྱི་ཚོགས་དང་མཉམ་དུ་འགྲོ་ཐུབ་ཅིག་བཟོ་དགོས་རེད་ཟེར་གྱི་ཡོད་རེད་ད། བྱས་ཙང་འདི་ཡིན་དུས་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་ལ་བསྒྱུར་དགོས་ཟེར་དེ་རྡོག་རྡོག་སྙིང་པོ་འདི་ཆོས་ལུགས་ལས་རིགས་མི་ཚོས་སྐད་ཆ་བཤད་པ་ཡིན་ནའི་རེད། ཨོ་ད་ག་ནང་ད་ཡི་གེ་བྲིས་པ་ཡིན་ནའི་རེད། བསམ་བློ་བཏང་བ་ཡིན་ནའི་རེད། གུང་ཁྲན་ཏང་དང་གཅིག་པ་དགོས་ཀྱི་འདུག་ད་རྡོག་རྡོག་སྙིང་པོ་འདི་རེད། ཁོ་འགྲེལ་བཤད་སྙིང་པོ་དེ། བྱས་ཙང་འདི་འདྲ་ཡིན་དུས་དངོས་གནས་བྱས་པ་ཡིན་ན་བོད་བརྒྱུད་ནང་བསྟན་འདི་ད་ག་རེ། བོད་བརྒྱུད་ནང་བསྟན་གྱི་གཙོ་བོ་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་བཞག་པའི་བཀའ་བསྟན་འགྱུར་གྱི་བསླབ་བྱ་དེ་རེད་བ། འདི་ངོ་མ་ཅིག་ལག་ལེན་བྱས་པ་ཡིན་ན་སྤྱི་ཚོགས་རིང་ལུགས་སྤྱི་ཚོགས་མ་ཟད་པའི་མིའི་རིགས་ཁྱོན་དང་མཉམ་དུ་འགྲོ་མ་ཐུབ་པ་ག་གེ་ཡོད་མ་རེད། ག་རེ་ཟེར་ན་གཞན་ཕན་དང་བྱམས་སྙིང་རྗེ་བཤད་ཀྱི་ཡོད་རེད་བ། ད་ད་ལྟའི་སྤྱི་ཚོགས་རིང་ལུགས་སྤྱི་ཚོགས་དང་འགྲོ་དགོས་རེད་ལབ་པའི་སྐབས་འདི་ལ་འདི་གུང་ཁྲན་ཏང་དང་གཅིག་པ་བྱེད་དགོས་རེད་ཟེར་བ་རེད། བྱས་ཙང་ད་ལྟ་བོད་ནང་ལ་གཞི་རྩའི་ཚང་མ་ལ་དཀའ་ངལ་ཡོད་པ་གང་ཞིག་ལ་འདིའི་ནང་ནས་དཀའ་ངལ་ཆེ་ཤོས་འདི་དགོན་སྡེ་གྲྭ་ཚང་ཁག་རེད། བྱས་ཙང་དགོན་སྡེ་གྲྭ་ཚང་ཁག་ནང་ལ་ཡ་ཨ་ནི་ཁྱེད་རང་ཚོ་ག་རེ་བྱེད་དགོས་རེད་ཟེར་ན་དམིགས་ཚད་བཞི། དམིགས་ཚད་བཞི་ཡོད་པའི་མི་བྱེད་དགོས་རེད་ཟེར་བ། ད་ཚད་གཞི་བཞི་ཡོད་ལྡན་པའི་མི་ཅིག་བྱེད་དགོས་རེད། འདི་ད་བླ་མ་ཡིན་ནའི་ད་ག་རེད། གྲྭ་པ་ཡིན་ནའི་ད་ག་རེད། ཆོས་ལུགས་ལས་རིགས་མིན་ན་འདི་ག་རེ་ཟེར་དགོས་རེད་ཟེར་ན་ཆོས་ལུགས་ཐོག་ལ་ཡ་ཡོན་ཏན་ཡོད་པ་ཞིག་དགོས་ཀྱི་འདུག་ཟེར་བ། ད་འདི་འདི་ཡིན་པ་བྱས་རེད་བ། ཨ་ནི་ག་རེ་ཟེར་ན་ཆབ་སྲིད་ཐོག་ལ་ཡ་བློས་འཁེལ་བ་ཞིག་དགོས་ཀྱི་འདུག་ཨ་ནི་སྐད་ཆ་ཅིག་བཤད་སོང་ན་དམངས་འདི་འགུལ་སྐྱོད་བཏང་ཐུབ་པ་ཞིག་དགོས་རེད། ཨ་ནི་འགག་རྩའི་དུས་ལ་ཨ་ནི་ནུས་པ་སྟོན་ཐུབ་ཀྱི་ཡོད་རེད། དེ་ལབ་དགོས་རེད། ད་ཆོས་ལུགས་ཐོག་ནས་ཡོན་ཏན་ཡོད་ཟེར་དེ་ཡིན་པ་བྱས་ཡོན་ཏན་དགོས་ཀྱི་ཡོད་རེད་བ། ད་དམངས་འགུལ་སྐྱོད་བཏང་ཐུབ་ཟེར་དུས་ཁྱེད་རང་སྐད་ཆ་ག་རེ་བཤད་པ་ཡིན་ནའི་མི་དམངས་སྣེ་ཁྲིད་ཐུབ་ཀྱི་ཡོད་རེད། ད་མི་དམངས་སྣེ་ཁྲིད་པ་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན་ད་ཞི་ཅིན་ཕིང་གིས་སྲོག་ཤིང་བྱས་པའི་ཏང་ཀྲུང་དབྱང་ཟེར་ཟེར་གྱི་ཡོད་རེད་བ། འདི་རེད། ད་འགག་རྩའི་དུས་ལ་ནུས་པ་སྟོན་ཟེར་དུས་ཁོང་ཚོས་འགྲེལ་བཤད་མར་གསལ་པོ་བརྒྱབ་ནས་ཉེ་ཆར་རང་རེད། ས་ཆ་ཁག་ཅིག་ལ་ཚོགས་འདུ་ཚོགས་ཤག་འགག་རྩའི་དོན་དག་ལ་ནུས་པ་ཐོན་དགོས་བྱེད་དགོས་རེད། ད་ལྟ་འདི་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་གསར་པ་ད་ལྟ་འདི་ཝང་ཅུན་ཀྲང་གིས་འདི་འདྲ་ལབ་འདུག་ཨ། འགག་རྩའི་དུས་ལ་ནུས་པ་ཐོན་པ་བྱེད་དགོས་རེད། དཔེ་ཆ་བཞག་ན། ཨ་ནི་ཡང་སྲིད་ཀྱི་གནད་དོན་ཐོག་ལ་ངེས་པར་དུ་ཨ་ནི་ཏཱ་ལའི་བླ་མའི་ཡང་སྲིད་འདི་རྒྱལ་ནང་ལ་འཁྲུངས་དགོས་རེད། ངེས་པར་དུ་གསེར་བུམ་དཀྲུགས་བྱས་ཡོང་དགོས་རེད། དེ་གས་འདི་ཨ་ནི་བསླབ་བྱ་འདི་ཨ་ནི་ག་རེ་ཟེར་མི་མང་ནང་ལ་བཏང་དགོས་ཀྱི་རེད། དེ་འདྲའི་གི་གནས་ཚུལ་འགག་རྩ་ཐུག་སོང་ན་ཨ་ནི་ནུས་པ་སྟོན་ཐུབ་དགོས་རེད་ཟེར་དུས་འོ་ད་ཡང་སྲིད་འདི་གསེར་བུམ་མ་དཀྲུགས་འགྲིག་གི་མི་འདུག་ཨ་ནི་ངེས་པར་དུ་ཏང་གིས་བྱེད་དགོས་ཀྱི་འདུག་ཟེར་ལབ་དགོས་ཀྱི་འདུག་ཟེར་འདི་ལབ། ད་འདི་ཉེན་ཁ་དེ་ག་རེ་ཡོད་རེད་ཟེར་ན་མ་འོངས་པ་ལ་ཡ་གཟབ་གཟབ་ཅིག་མ་གནང་བ་ཡིན་ན་གཞོན་སྐྱེས་མི་རབས་ལ་ཡ་ཏན་ཏན་གྱི་དཀའ་ངལ་ཆེན་པོ་འཕྲད་ཡག་གི་གནས་ཚུལ་ཅིག་རེད་ཤག་རེད། ད་རྒྱ་ནག་གུང་ཁྲན་ཏང་གི་འདས་པའི་ལོ་70གི་རིང་ལ་ཅིག་བོད་ནང་ང་ད་བོད་ཀྱི་རིག་གཞུང་གཏོར་བརླག་ཡིན་ན་རེད། ཅིག་བོད་ཀྱི་མི་གི་བསམ་བློ་གཏོང་སྟངས་ལ་འགྱུར་བ་བཏང་ཡ་རིག་གནས་གསར་བརྗེ་ཆེན་པོ་བྱུང་བ་རེད། དེ་རྗེས་ནས་ན་ད་ཕྱི་ལོ་1990འི་ནང་ལ་ ཅིག་ག་སློབ་གསོ་བྱེད་རྒྱུ་ཟེར་ནས་ད་དགོན་པའི་ཁག་གི་ནང་ན་དཔེ་གྲྭ་བ་ཚང་མ་སློབ་གསོ་དཔེ་དེ་འདྲ་བྱེད་ཡ་རེད། ད་ཡིན་པ་ཡིན་ན་ཁོ་ཚོ་གི་སློབ་གསོ་དེ་ཕར་འགྲོ་ཐུབ་ཀྱི་ཡོད་མ་རེད་བ། ད་ད་ལྟ་གི་ཅིག་ཆོས་ལུགས་ཀྲུང་གོ་ཅན་དུ་འགྱུར་བ་ཟེར་ཡ་དེ་འདྲའི་སློབ་གསོ་སྤེལ་བཞག་ན་དངོས་གནས་སྤྱི་ཚོགས་ནང་བོད་ནང་སྤྱི་ཚོགས་ནང་འགྱུར་བ་ཅིག་བཏང་ཐུབ་ཀྱི་རེད་པས། ཁོ་ཚོ་ཚུར་ལ་ལོག་དགོས་ཡ་ཅིག་དེ་ད་ལྟ་ཁྱེད་རང་གསུངས་སོང་རེད། དེ་ལ་ཡང་ནུས་པ་ཐོན་གྱི་མ་རེད། ག་རེ་རེད་ཟེར་ན། གཞིས་ལུས་རྒྱ་ཆེའི་མི་མང་དེ་ད་ལྟ་མི་རབས་གསར་པ་རེད་པ། དེ་ནི་ང་ཚོའི་པཱ་ལགས་ཨ་མ་ལགས་དུས་ཚོད་ཀྱི་མི་དེ་རྫོགས་ཚར་རེད་དེ། ད་ལྟའི་མི་རབས་གསར་པ་འདི་ད་ཁ་ནས་ལབ་ས་གང་ཡང་ཡོད་མ་རེད། ག་རེ་ཟེར་ན་ཞེ་པོ་ཅིག་གི་དམ་དྲག་ཆེན་པོ་ཡོད་རེད་པ། ལོ་རབས་80 90་མ་འདྲ་བའི་ཧ་ཅང་གི་དམ་དྲག་ཆེན་པོ་ཡོད་རེད། དཔེར་ན་སློབ་གྲྭ་སྤུ་གུ་ཡིན་ན་སྐེ་ལ་ཕྲེང་བ་བཏང་འགྲིག་གི་མ་རེད་ཟེར་ལབ་ཀྱི་ཡོད་རེད་ད་ལྟ། ཧ་ཅང་གི་དམ་དྲག་ཆེན་པོ་ཡོད་རེད། དེ་ལས་ད་ད་ལྟའི་ཅིག་ཆོས་ལུགས་རྒྱ་ནག་ཅན་ལ་བསྒྱུར་དགོས་རེད་ཟེར་ཡ་ད་དེ་གས་འདི་ཨ་ནི་མར་ལབ་པའི་སྐབས་འདི་ལ། དེའི་འགྱུར་བ་བཏང་ཐུབ་མེད་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། འདས་པའི་ལོ་62ནང་ནས་ང་ཚོ་གསལ་པོ་མཐོང་ཐུབ་ཀྱི་ཡོད་རེད། དེ་འགྱུར་བ་བཏང་ཐུབ་ཀྱི་ཡོད་ན་རྒྱལ་གཅེས་རིང་ལུགས་སློབ་གསོ་སྤེལ་ཡོད་མ་རེད་པ། རྒྱལ་ཁབ་ལ་དགའ་པོ་དང་རྒྱལ་གཅེས་ཆོས་གཅེས་ཟེར་ཡ་དེ་ཆོས་ལ་དགའ་པོ་ཡོད་ཡོད་རེད་བོད་མི་རིགས་དེ། ད་རྒྱལ་ཁབ་ལ་དགའ་པོ་བྱས་ཟེར་དུས་དེ་ཚོ་རང་བཞིན་གྱིས་ཡོང་ཡ་ཅིག་རེད་པ། བཟོ་དགོས་ཀྱི་ཡོད་མ་རེད་པ། བྱས་ཙང་ད་ལྟ་བོད་ནང་ལ་དངོས་གནས་ཀྱི་ཅིག་དཔེར་ན་ཆོས་ཕྱོགས་ཐོག་ལ་ཡ་ལས་ཀ་བྱེད་མཁན་རེད་པ། ད་ག་ནང་ལྟར་གྱི་བོད་ཀྱི་སྐད་ཡིག་ཐོག་ལས་ཀ་བྱེད་མཁན་དཔེར་ན་མཚོ་སྔོན་ཞིང་ཆེན་གྱི་བཀྲ་ཤིས་དབང་ཕྱུག་ལགས། ཨ་མདོ་རྔ་པ་ནས་ཡིན་པའི་སྒོ་ཤེས་རབ། དེ་ཚོ་ཚང་མ་ལོག་དེ་གཅིག་ནས་ཆོས་ཤེས་པ། གཉིས་ནས་དེང་དུས་ཀྱི་ཤེས་ཡོན་ཡོད་པའི་མི་དེ་ཚོ་ལས་ཀ་བྱེད་དུས་མིང་འདྲ་མིན་སྣ་ཚོགས་བཏགས་ཅིག་གཅིག་ནི་བཙོན་ཁང་ལ་ད་ལྟ་ཡོད་རེད། གཅིག་ནི་ལོ་ཚད་ལོ་བཞི་ལྔ་ཅིག་བཟོས་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ཚོའི་གནས་སྟངས་ལ་ཡང་མར་བལྟས་ཡོང་པ་ཡིན་ན་ད་ལྟ་ག་ཚོད་བྱས་པ་ཡིན་ནའི་དེ་ནུས་པ་དེ་རྩ་ཐོན་ཐུབ་མ་རེད། ད་འདི་ངས་ཧ་ལམ་ཚིག་ཐག་རབ་བཤད་ཅིག་ལབ་ཐུབ་ཀྱི་འདུག་ག་རེ་ཟེར་ན་གཞིས་ལུས་རྒྱ་ཆེའི་མི་མང་གི་བསམ་བློ་འབྱོར་བ། བསམ་བློ་ཉོ་ཐུབ་ཡོད་མ་རེད། ལགས་སོ། ཐུགས་རྗེ་ཆེ་གནང་། རྒན་ལགས། དེ་དང་དུས་ཚོད་ཀྱི་འགན་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་བོད་དང་རྒྱ་ནག་གི་གནད་དོན་སྐོར་ལ་ཉམས་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་ངའི་མཉམ་དུ་ད་རྒྱ་ནག་གུང་ཁྲན་ཏང་གི་ཚོགས་ཆེན་དང་འབྲེལ་ནས་ཅིག་བོད་ནང་གི་གནས་སྟངས་སྐོར་ལ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ཐུགས་རྗེ་གནང་།